ལགས་སོ། བཀྲ་ཤིས་བདེ་ལེགས། འོ་ད་དེ་རིང་དཀར་མཛེས་ཁུལ་ལ་བྱུང་བཞག་པའི་གི་མོ་ཊ་ཁ་ལོ་བ་ཞིག་དེ་ནི་འདྲེ་དང་ཐུག་ར་ཞིག་གི་སྐོར་ལ་ནི་བཤད་ཡིན་ད། ད་དེ་བྱུང་ནས་རྗེས་རིང་པོ་ཞེ་དྲག་རེད་མི་འདུག་ད་ཁ་ད་2016ལོ་དུ་བ་ཞིག་ལ་བྱུང་རེད་ས། སྒྲུང་བཤད་མཁན་དེ་གིས་དེ་འདྲས་བཤད་ཀྱི་འདུག་2016ལོ་དུ་བ་ཞིག་ལ་བྱུང་རེད་ས། ཨ་ནི་མི་ལྔ་དྲུག་ཅིག་ཁོ་རང་ཚོ་ད་མཉམ་དུ་ཅིག་གི་མོ་ཊ་དེ་འདྲའི་ད་ཕར་ཚུར་རྡ་ལ་ལེན་ནས་འགྲོ་ཡ་དེ་འདྲའི་མོ་ཊ་གི་ད་ཚོགས་པ་འདྲ་བོ་ཞིག་བཙུགས་རེད་ས། ཨ་ནི་ཚོགས་པ་དེ་བཙུགས་དེ་བཟོ་དུས་ཙམ་པ་མི་དྲུག་ཙམ་ཡོད་ས་རེད། མི་དྲུག་ལས་མོ་ཊ་ད་རྡ་ལ་ལེན་མཁན་གྱི་མོ་ཊ་དེ་གསུམ་མ་གཏོགས་ཡོད་མ་རེད་ས། ད་མོ་ཊ་གསུམ་དེ་ད་ཁོ་རང་ཚོ་སུ་དུས་ཚོད་སྐོར་ར་འཁོར་དགོས་ཡིན་ན་དེ་གི་སྐོར་ར་རྒྱག་ནས་ཨ་ནི་མི་ཡར་མར་སྐྱེལ་རེད། དེ་འདྲས་བྱས་ནས་ད་རྡ་ལ་ལེན་གྱི་ཡོད་ས་རེད་བ། ལེན་གྱི་ཡོད་རེད་ས། དེ་ནས་ད་དེ་འདྲས་སུ་ཚོགས་པ་དེ་བཙུགས་ཏེ་རྗེས་རིང་ཙམ་ན་བཞིན་འགྲོ་ཚར་བའི་རྗེས་ལ་ཡ། ད་ཚོང་དེ་ཏོག་ཙམ་ཡར་ཕྱིན། ཡར་མར་འགྲོ་མཁན་ཡང་མང་པོ། ཨ་ནི་ཁོ་རང་ཚོ་གི་མོ་ཊ་དེ་ཕར་ཚུར་ད་གླ་མཁན་མང་པོ་མོ་ཊ་གླ་ཡ་ཡོད་པ་དེ་ཧ་འདྲ་གོ། ད་གང་ལྟར་མ་ལྟར་ཚོང་ཡར་ཞེ་པོ་ཕྱིན་རེད་ས། ཚོང་ཡར་ཕྱིན་དུས་ཙམ་པ་ད་མོ་ཊ་གསུམ་མ་གཏོགས་ཡོད་མ་རེད། ད་མོ་ཊ་གསུམ་དེ་མི་གཉིས་གཉིས་ཀྱིས་ཉིན་མཚན་གཉིས་དེ་བཏང་བཞག་རེད་ས། ད་ཉིན་མཚན་གཉིས་ཟེར་བ་རེད་བ། ད་གཅིག་ངལ་གསོ་རྒྱག་ན་གཅིག་འགྲོ། གཅིག་ངལ་གསོ་རྒྱག་ན་གཅིག་བསྡད། གཅིག་ངལ་གསོ་རྒྱག་ན་གཅིག་ད་སྐོར་ར་རྒྱག་གི་རྒྱག་གི་རྒྱག་གི་གཅིག་མོ་ཊ་གསུམ་དེ་མི་དྲུག་གིས་སྐོར་ར་རྒྱག་རེས་རྒྱག་རེས་རྒྱག་རེས་བཟོས་ནས་ཨ་ནི་རྡ་ལ་ལེན་བཞག་རེད་ས། ད་གང་ལྟར་མོ་ཊ་ཉི་མ་གཅིག་བསྡད་དུས་ཚོད་མེད་ཡིན་ས་རེད། ད་ཡིན་ན་མི་ཉི་མ་གཅིག་ལ་གུང་སེང་བསྡད་ཡ་རག་ན་ཉི་མ་གཅིག་ལ་ལས་ཀ་འགྲོ། ད་གང་ལྟར་དུ་ཁོ་དུས་བྱས་ནས་སྐོར་ར་རྒྱག་ནས་བྱེད་དགོས་པ་རེད་ས། ཨ་ནི་ད་ཁོ་རང་ཚོའི་རོགས་པ། ད་སྒྲུང་བཤད་མཁན་དེ་གའི་མིང་ཤེས་ཀྱི་མེད་ཟེར། ཁོ་རང་གིས་བཀྲ་ཤིས་ལབ་ཀྱི་འདུག་ད་བཀྲ་ཤིས་ཟེར་ནས་ད་ལ་བ་སྐད་ཆ་བཤད་བདེ་པོ་བཟོ་ནས་ལབ་ཀྱི་ཡིན་ཟེར་ནས་བཀྲ་ཤིས་ཟེར་ནས་ལབ་འདུག་ད་ངས་ད་ག་རང་བཀྲ་ཤིས་ཟེར་ནས་ལབ་བཞག་ན་མི་འགྲིག་གལ་མི་འདུག་ཨ། ད་བཀྲ་ཤིས་ཟེར་མཁན་དེ་དང་ཁོ་རང་གི་རོགས་པ་གཅིག་ད་མོ་ཊ་གཅིག་འཁུར་དགོས་ས་རེད་བ། ཨ་ནི་དེ་འཁུར་གྱི་དུས་ཙམ་པ་ད་རོགས་པ་དེ་ཨ་ནི་མ་རྒྱ་ནག་དར་རྩེ་མདོ་ལ། རྒྱ་ནག་རེད་མ། ད་དར་རྩེ་མདོ་ལ་མ་ཨ་ནི་མི་གཅིག་མ་མི་སྐྱེལ་ག་ཕྱིན་རེད་ས། ད་མི་ད་དཀར་མཛེས་ནས་མ་དར་རྩེ་མདོ་ལ་ཐག་འོ་ཙམ་ཡོད་རེད་བ། བྱས་ཙང་མི་མ་སྐྱེལ་ནས་ད་ཡག་ཤོས་མི་སྣ་གཅིག་རག་ན་ཡག་པོ་ཡོད་ས་རེད་འདྲ་ཞིག་བསམ་བྱས་འདི་ཁོ་སྒུག་ན་བསྡད། དེ་འདྲའི་འདྲ་བ་ཞིག་བསྡད་བསྡད་དུས་ད་ནི་གང་ཚ་རྒྱ་ཅན་ཁྱོ་ག་ཞིག་ཏུ་སྐྱེ་དམན་གཉིས་ཀྱིས་ཨ་ནི་དཀར་མཛེས་ལ་ཡར་འགྲོ་གི་ཡིན། ཁྱོད་རང་ལ་ཡར་ད་ལ་ཡག་པོ་སྤྲད་འོ། ཨ་ནི་ཁོ་གཉིས་ཡར་འཁྱེར་རོགས་གྱིས་ཟེར་ནས་ལབ་ཡིན་ས་རེད་བ། ད་ཁོ་གཉིས་ཀྱིས་གླ་ཡིན་ས་རེད་དེ་མོ་ཊ་དེ། ཁོ་ཡར་སླེབས་ཡིན་ས་རེད། ད་ཁོར་མི་རག་ཚར། ཁོ་དགའ་ཡ་དེ་རེད་དེ་རེད་བ། ཨ་ནི་ཡར་སླེབས་དེ་སོང་ནས་དཀར་མཛེས་ལ་ཡར་འཁྱེར་ཡོད། ད་དཀར་མཛེས་མ་སླེབས་ཙམ་དུ་བ་ཅི་ནས་ལ་ཨ་ནི་ད་ལྟ་སྤུ་གུ་ཆུང་ཆུང་ཅིག་གིས་ད་མོ་ཊ་བཀག་ཡིན་ས་རེད་བ། མོ་ཊ་མདུན་སླེབས་ནས་ཁོ་ནི་མོ་ཊ་དེ་སྒང་ལ་བཞག་རོགས་གྱིས། ཁོ་ཡང་གྲོང་གསེབ་ལ་ཡར་འགྲོ་དགོས་ཀྱི་ཡོད་ཟེར། ད་གང་ལྟར་མ་ལྟར་དེ་འདྲ་འདྲ་ཅིག་བཀག་ནས་དེ་བྱས་ཡོད་ས་རེད། དེ་ནས་ཁོ་གི་བསམ་པ་ད་སྤུ་གུ་ཆུང་ཆུང་དེ་ཚོ་ལམ་ཁ་ད་ག་བ་ག་ཟེར་གི་ཅིག་བཀག་ནས་ཅིག་མི་ལ་དེ་འདྲ་བྱེད་ཀྱི་ཡོད་བ། ཨ་འདྲ་འདྲ་ཅིག་རེད་བསམ་ནས་དམིགས་བསལ་གྱི་ཁོ་དོ་སྣང་ན་བྱས་མེད་དུས་ཨ་ནི་སྤུ་གུ་དེ་ལ་ཡ་ཚོགས་ཐོག་དང་ག་རེ་རེད་ཟེར་ཁྱོད་ད་ཟེར་ནས་ཁོས་གི་མོ་ཊ་གློད་རོགས་གྱིས་ཟེར་ལབ་དུས་དེ་ཁོ་གློད་མི་འདུག་བ། མོ་ཊ་ནང་མོ་ཊ་ནང་མ་གློད་དེ་སོང་དུས་ནི་སྤུ་གུ་དེ་གིས་ད་མོ་ཊ་གི་ཅིག་སྒུལ་ཤུགས་རྩ་ལས་ཚུར་ལེན་ནས་ཁོ་ལ་ཐལ་ལ་རྒྱག་ནས་པས་སྡུག་རུས་ངན་ཚད་དེ་འདྲའི་ལབ་ནས་ནི་དེ་བྱས་ཡིན་ས་རེད། ད་ནི་ཁོ་རླུང་འདྲ་ཅིག་ལངས་བྱས་གང་ལྟར་མ་ལྟར་སྤུ་གུ་དེ་མོ་ཊ་ནང་ལ་ཁོས་གི་གློད་མི་འདུག་བ། ད་སྤུ་གུ་ཁོས་བསམ་ན་ད་དེ་ཡན་ཡན་ཅིག་ལ་སྤུ་གུ་དེ་ཚོ་གི་ད་མོ་ཊ་བཀག་ནས་བརྙས་བཀོ་དེ་རེད་བསམ་ནས་དེ་འདྲའི་འདྲ་ཅིག་རེད་བསམ་བྱས་གང་ལྟར་དེ་འདྲའི་འདྲ་ཅིག་བྱས་ནས་ཁོ་འགྲོ་བཞག་འདུག་བ། འགྲོ་དེ་ནས་ཕར་ཞེ་དྲག་འགོར་མི་འདུག་ཕར་ད། ཁུག་ཀྱོག་འདྲ་བོ་ཅིག་གིས་ད་དེ་འདྲས་ཅིག་གི་མཚམས་ཚད་རེད། མོ་ཊ་རྡོ་འདྲ་ཅིག་སྒང་ལ་འཁོར་ལོ་ཅིག་ཡ་ཅིག་ཅིག་ཁད་ནས་ཅིག་དེ་སོང་ནས་མོ་ཊ་བརྡབས་བཞག་འདུག་ཨ། མོ་ཊ་བརྡབས་དེ་སོང་ནས་ཁོ་ག་ཚོད་མོ་ཊ་དེ་གི་པི་ཀའི་རྡོ་མགོ་ལ་བཏགས་འོང་དུས་ཙམ་པ་ཁོ་མོ་ཊ་དེ་མདུན་གྱི་ད་དེ་འདྲས་སྒོ་རྩ་དོ་བ་ཅིག་ལ་ཡིན་ས་རེད། ད་གང་ལྟར་མ་ལྟར་དེ་འདྲས་ཅིག་སྒང་ལ་མགོ་ཁད་ནས་ཁོ་དྲན་པ་ཐོར་འདུག་ཨ། ཨ་ནི་མོ་ཊ་དེ་མ་རྦད་མ་རིལ་མི་འདུག་དེ་ཁོ་ད་དྲན་པ་ར་ཞིག་ཐོར་དེ་སོང་དེ་ད་མི་གཞན་དག་དེ་འདྲས་ཀྱིས་ཁོ་ཡར་མར་ཅིག་བཀྱགས་ནས་དེ་སོང་ནས་ཁོ་སྨན་ཁང་ནང་བསྐྱལ་བཞག་འདུག་ཨ། བསྐྱལ་རེད་ས། ད་སྨན་ཁང་ནང་ལ་བསྐྱལ་ནས་ད་ཁོ་ཡར་དྲན་པ་ར་སོས་དེ་བྱས་དེ་སོང་དེ་ཨ་ནི་ ཁོ་ག་རེ་བྱས་རེད་ཟེར་ལབ་ཡིན་ས་རེད་བ་ད། འོ་ཁྱོད་རང་དེ་འདྲས་དེ་འདྲས་བྱས་ནས་མོ་ཊ་བརྡབས་ནས་དྲན་པ་ཐོར་བཞག་འདུག་མགོ་ལ་བརྡབས་བཞག་ད་ཉི་མ་ཁ་ཤས་ཤིག་ཉལ་གསོ་རྒྱག་ན། ཨ་ནི་དེ་གལ་ཆེན་མ་རེད་ཟེར་ན། ཨ་ནི་མོ་ཊ་ག་རེ་བྱས་འདུག་ཡ་ད་ཟེར། མོ་ཊ་གལ་ཆེ་མེད་ཡིན་ས་རེད་ད། ད་ཁོ་རང་གི་བརྡབ་ས་དེ་གི་ཤེལ་སྒོ་དང་ད་དེ་བར་དུ་དེ་ལ་སྤྱན་ཆག་རེ་ཏོག་ཙམ་ཅིག་འགྲོ་ཡོད་ན་མ་གཏོགས་ཅིག་མོ་ཊ་གནད་འཁེལ་བ་ཅིག་སྡུག་ཅག་དེ་འདྲས་མི་སྲིད་ཅིག་གལ་བྱས་ཡོད་མ་རེད་ས། ད་དེ་བྱས་ཡོད་མ་རེད་ས། དེ་ནས་ད་ཁོ་སྨན་ཁང་ནང་ཉི་མ་ཁ་ཤས་ཤིག་བསྡད་བྱས་དེ་མར་ཐོན་ནས་ད་དེ་གི་རྗེས་ལ་བཀྲ་ཤིས་ཀྱིས་ཟེར་མཁན་དེ་གིས་ད་བཏང་དགོས་ཡོད་ས་རེད་བ། ད་ཁོ་སྨན་ཁང་ནང་བསྡད་དེ་རེད། མོ་ཊ་བཞག་ཡ་ཡོད་མ་རེད་བ། དེ་བྱས་རེད། ད་ཁོ་སྨན་ཁང་ནང་མར་ཐོན་ཚེ་བཀྲ་ཤིས་ད་ཡར་མར་མི་ཁྱེར་ནས་རྒྱུག་བསྡད་ཀྱི་ཡོད་ས་རེད་བ། ད་མོ་ཊ་དེ་བཟོ་ཚར་ཡོད་ས་རེད། ད་བཟོ་ཚར་ཟེར་ན་ཞེ་དྲག་ཏོག་ཙམ་མེད་ཞེ་དྲག་བཙུགས་འདྲ་བོ་དང་ད་དེ་ཤེལ་སྒོ་རྩ་དུ་བ་ཁྲ་ལ་ཁྲི་མ་ཞིག་ད་ཏོག་ཙམ་འཕྲོ་བརླག་འདྲ་ཞིག་མ་གཏོགས་གཞན་མ་མོ་ཊ་གཏོང་མ་ལོང་མཁན་འདྲ་བོ་དང་དེ་འདྲའི་སྐད་སྡུག་ཅག་གས་ཆགས་མེད་རེད་ཟེར་གྱི་འདུག་ད་གང་ལྟར་བཀྲ་ཤིས་ཀྱིས་བཏང་དེ་བྱས་ནས་དེ་བཟོ་འགྲོ་རེད། ད་བཀྲ་ཤིས་ཀྱིས་དར་རྩེ་མདོ་ལ་མར་མི་སྐྱེལ་ག་ཕྱིན་རེད་ས། དར་རྩེ་མདོ་ལ་མར་མི་ཅིག་སྐྱེལ། ད་ཡར་ཡོང་དུས་ཅིག་མི་སྣ་ཅིག་རག་ན་ག་རེ་བྱས་ན་ད་མི་ཡག་ཤོས་སྟོང་པ་འགྲོ་ན་དེ་ཆོས་གལ་མི་འདུག་ད་དགོང་དག་དེ་ཞུ་བ་འདྲ་ཆགས་ཡོད་ས་རེད། ཨ་ནི་ཡག་ཤོས་ད་སྟོང་པ་འགྲོ་ན་ད་ག་ཟེར་རེད་མེད། ད་མ་གི་དར་རྩེ་མདོ་རང་ལ་བསྡད། སང་ཉིན་ཞོགས་ཀས་ཡར་འགྲོ་ན་ད་མི་དེ་ནང་ལ་བདག་ཡ་རག་གི་རེད་བསམ་ནས་དེ་འདྲའི་འདྲ་ཅིག་བསམ་བྱས་ཁོ་ད་ཡར་འགྲོ་མཁན་མི་མ་རག་ཡིན་ས་རེད་བ། མི་མ་རག་དུས་ཨ་ནི་ད་ཁོ་དེ་བསྡད་ཡ་གི་འཆར་གཞི་བཟོས་དེ་བཟོ་ཡིན་ས་རེད། དེ་ནས་ཁོ་སྐབས་དེ་དུས་ལ་ཡ་ཁ་པར་སླེབས་རེད་ས་ཁོ་ལ། ཁ་པར་སླེབས་ནས་ཁོ་གི་ད་ནང་དཀར་མཛེས་ལ་འདི་འདུག་བ། ཁོ་རང་ལ་སྐྱེ་དམན་སྤུ་གུ་སྐྱེས་འགྲོ་འདུག་བ། ཁོ་ལ་དེ་ནས་ཁ་པར་སླེབས་ནས་འོ་ད་ཁྱོད་རང་མགྱོགས་པོ་མགྱོགས་པོ་ཤོག་མ་གཏོགས། ཨ་ནི་སྐྱེ་དམན་ལ་འདི་སྤུ་གུ་སྐྱེས་འགྲོ་འདུག་ཨ་ནི་དེ་རིང་ཡིན་གཅིག་མིན་གཅིག་ཡར་ཤོག་ཟེར་ལབ་འདུག་བ། འོ་ཡིན་ད་ཡིན་ཟེར་ད། དེ་ནས་ཁོ་དེ་དགོང་དག་བསྡད་ག་བ་ཡོད་རེད་ཡོད་མ་རེད། ད་ཡི་གེ་སྐྱེ་དམན་ལ་སྤུ་གུ་སྐྱེས་འགྲོ་ཡོད་རེད། དེ་བྱས་ནས་དེ་ཁོ་དགོང་དག་ཡར་སླེབས་འདུག་བ། དགོང་དག་ཡར་སླེབས་དེ་སོང་ནས་ཡར་ཤར་རྒྱག་སླེབས། ད་དཀར་མཛེས་མ་སླེབས་ཙམ་དེ་དུས་ཆུ་ཆེན་པོ་གཅིག་གི་རྩ་ལ་ད་ཆུ་འདྲ་བོ་ཞིག་གི་རྩ་ལ་མོ་ཊ་ལམ་ཁ་དེ་གིས་འཁེལ་གི་ཡོད་ས་རེད་བ། ད་གང་ལྟར་དེ་འདྲས་བྱས་ནས་ཡར་སླེབས་བསྡད་དུས་སྤོ་རུལ་གཅིག་ལ་ཡར་སྤུ་གུ་གཅིག་གིས་མོ་ཊ་བཀག་ཡོད་ས་རེད་ཁོ་ལ། ཁོ་སྤུ་གུ་དེ་ཁྱད་མཚར་དགོང་དག་འདི་འདྲས་ལ་སྤུ་གུ་ཆུང་ཆུང་དེ་ག་བ་ན་ཅིག་འགྲོ་ཡིན་ན་ན་ས་མོ་ཊ་དེ་མར་བཀག་ནས་ནི་ཁོ་ག་རེ་བྱས་སོང་ཟེར་ལབ་ཡོད་ས་རེད། དེ་ནི་སྤུ་གུ་དེ་གིས་བལྟས་ལ་ཅིག་གི་བལྟས་དུས་འདྲ་བོ་ཅིག་མ་གཏོགས་སྨད་ལ་ག་གས་མི་འདུག་རྐང་པ་ལ་ཧང་གོ་མི་འདུག་འོ་ག་གས་ཅིག་མི་འདུག་འོ་ཟེར་གི་འདུག་ས། བལྟས་ལ་ཅིག་བལྟས་དུས་བཟོ་འདྲ་བོ་ཅིག་གོན་ཤག་ཨ་ནི་སྐུ་མཁྱེན་ཁོ་ཨ་ནི་ཕར་ང་ཚོ་གྲོང་གསེབ་ལ་ཕར་སྐྱེལ་རོགས་བྱེད་ཟེར། ང་ཚོ་གྲོང་པ་དེ་འདི་ཕར་ཙམ་དེ་ལ་གྲོང་པ་ཅིག་ཡོད་ས་རེད། ད་དེ་དེ་ནང་ལ་ཡོད་ཁོ་ཚོ་ནང་། ཨ་ནི་ཁོ་དེ་སྐྱེལ་རོགས་བྱེད་ཟེར་ལབ་སོང་ཟེར། ཨ་ནི་ཡ་ཡ་འགྲིག་སོང་། འགྲིག་རེད། ཁྱེད་སྐྱེལ་འོ། ཡིན་ནའི་ཁྱོད་དེ་འདྲ་ཕྱི་པོ་འདི་འདྲ་ཅིག་ལ་དེ་ག་རེ་བྱས་སོང་ཟེར་ལབ་ཡིན་ས་རེད། འོ་ཁོ་སྤུ་གུ་མང་པོ་ཁོ་རང་ཚོ་མཉམ་དུ་སྤུ་གུ་ཁ་ཤས་ཅིག་དང་མཉམ་དུ་དུ་བ་སླེབས་ནས་དེ་སོང་ནས་ཁོ་ཚོ་གི་དུག་ལོག་དེ་ཚོ་ཁྱེར་བྱས་ཁོ་བཞག་ནས་འགྲོ་ཚར་སོང་། ཁོ་དུག་ལོག་དེ་མ་གཏོགས་གོན་ཡ་རག་མ་སོང་། དེ་འདྲ་དེ་འདྲ་འདྲ་ཞིག་ཨ་ནི་ཁྱེད་འགྲིག་གི་འགྲིག་གི་རེད་ཟེར། ད་ཁྱོད་རང་ངའི་ནང་ཕ་གིར་ཡོད་ཟེར་ཙང་ཁོ་གྲོང་སྡེ་དེ་ནས་ཐག་ཉེ་པོ་སླེབས་བསྡད་ཡོད་ས་རེད། ཨ་ནི་ཁྱེད་མོ་ཊ་ནང་ལ་བཞག་ཨ་ནི་ཁོ་གཉིས་འགྲོ་འདུག་ག་མོ་ཊ་ནང་ལ་སྐད་ཆ་བཤད་ཀྱི་བཤད་ཀྱི་འགྲོ་རེད། ཨ་ནི་ཁོས་གི་ཁོ་ཁ་སང་འདི་ངའི་དོ་ཁོ་ཅིག་མོ་ཊ་བཀག་དེ་བྱས་ཡིན། བྱས་ཡིན་ན་ནི་ཨ་ནི་མོ་ཊ་ནང་ལོགས་ལ་ཨ་ནི་ཁྱོ་ག་ཅིག་འདུག་སྐྱེ་དམན་ཞིག་འདུག་ཨ་ནི་དེ་འདུག་ཨ་ནི་ཁོ་མོ་ཊ་གཏོང་མཁན་དེ་གིས་ཁོ་མོ་ཊ་ནང་ལ་བཞག་རོགས་བྱས་མ་སོང་། ཨ་ནི་ཁོ་གཉིས་རྒྱག་རེས་ཤོར་སོང་ཟེར་ནས་ད་དེ་འདྲ་འདྲ་ཅིག་མང་པོ་བཤད། ཨ་ལས་ཡིན་གྱི་རེད་ཡིན་གྱི་རེད་འདྲ་བསམ། ད་དེ་ཁོ་ཅིག་སྣང་བ་འདྲ་གས་མ་བཏང་ནས་འགྲོ་བཞག་འདུག་བ། ད་གང་ད་དེ་འདྲས་བྱས་ནས་འགྲོ་ནས་ད་ད་ལྟ་སྤུ་གུ་དེ་གི་ལབ་ཡ་གི་གྲོང་པ་དེ་ན་སླེབས་རེད་ས། གྲོང་པ་དེ་ན་སླེབས་རེད། ཕ་ཇོ་དེ་ད་ཁང་པ་ཞིག་ཡོད་ས་རེད་བ། ཁང་པ་དེར་འཛུལ་གི་འཛུལ། འོ་ད་ང་ནང་བསྡད་རེད། དེ་བཀག་རོགས་བྱེད་ཟེར་ལབ་ཡ་ས། ཨ་ནི་ཡོ་ཡོ་ཟེར། ད་ཁོ་དེ་བཀག་དེ་བྱས་ཨ་ནི་ཁོ་ལ་ཡ། འོ་ངའི་ནང་བསྡད་རེད། ད་རྗེས་མ་ཁྱོད་རང་ངའི་ནང་ཧ་གོ་སོང་ཨ། ཨ་ནི་རྗེས་མ་མི་དར་རྩེ་མདོ་འགྲོ་ཡ་དང་ཨ་ནི་ཡར་མར་འགྲོ་དུས་ཙམ་པ་ལམ་ཁ་ལ་ཨ་ནི་ཁོ་ཚོའི་ནང་ལ་ཤོག་ཟེར། ཇ་འཐུང་ག་དེ་ང་ཚོ་ནང་བསྡད་རེད། ད་ཁྱོད་རང་ཧ་གོ་ཚར་རེད། ང་ཚོའི་ནང་ལ་ཤོག་ཨ་ཟེར། ཇ་འཐུང་ག་ཟེར་ནས་ཨ་ནི་ད་རེས་ཁོ་ཕར་བཅད་ནས་ཕར་འགྲོ་འདུག་ཨ། ཨ་ནི་ཕར་འགྲོ་དེ་ཤཱཀྱ་ཁོ་རང་ནང་ཕར་འགྲོ་བཞག་འདུག་འོ་དེ་འདྲས་རེད་འདུག་ལགས་སོ། ད་དེ་བར་དུ་འདི་ལ་ཁ་པར་ཞིག་སླེབས་ནས་ཏག་ཏག་རང་བསྡད་མ་སོང་། དེ་ནས་ད་ད་ལྟ་བཀྲ་ཤིས་ལ་དེ་སྤུ་གུ་དེ་དེ་ལབ་ནས་ད་སྤུ་གུ་ཁོ་རང་ཤཱཀྱ་ད་ ད་འདི་ཁོ་རང་གི་མཛུབ་གུ་བཙུགས་ནས་བསྟན་བཞག་ཡིན་དེ་ད་ག་རང་ནང་འགྲོ་སོང་ས་ཟེར་གི་འདུག་ས། དེ་ནས་བཀྲ་ཤིས་ཀྱིས་ཅིག་ཁོ་རང་སྤུ་གུ་དེ་སྣང་བ་སྣང་དག་མེད་ཅིག་དོགས་པ་འདྲ་བོ་དང་ཅིག་སྣང་བ་སྣང་སྟོང་ཅིག་གས་ཡོང་གི་མ་རེད་བ། ནང་ཆོས་དཀྱུས་མ་འདྲ་ཞིག་ཅིག་ཁོ་ཤར་རྒྱག་ནང་ཕྱིན། ཨ་ནི་ཁོ་རང་བོད་སྐད་སྐྱེ་དམན་སྤུ་གུ་སྐྱེས་འགྲོ་ཡོད་ས་རེད། དེ་བྱས་ན་སྨན་ཁང་ནང་ལ་དུ་བ་ཅིག་ཡོད་ས་རེད། ཨ་ནི་སྤུ་གུ་སྐྱེས་ས་བོད་སྐད་སྐྱེ་སར་བཅུག་དེ་བྱས། ཨ་ནི་སྤུ་གུ་དེ་ཡག་ཐག་ཅིག་སྐྱེས་རེད། ད་སྤུ་གུ་དེ་སྐྱེས་ནས་ད་ཁོ་རང་ཚོ་ད་ངོ་ཤེས་པ་ར་བོ་དེ་འདྲ་ད་ལྟ་ག་སླེབས་ཀྱི་རེད་བ། ཨ་ནི་ལྟ་ག་སླེབས་དེ་སོང་ནས་དེ་ནས་ཁོ་ཚོ་ཕར་ཚུར་སྐད་ཆ་ར་བཤད། དེ་ནས་མི་དེ་ཚོ་གི་འོ་ད་ཁ་སང་ཉི་མ་ཁ་ཤས་ཅིག་ངས་ཐོག་ཅིག་ལ་ད་ལྟ་སྤུ་གུ་ཁ་ཤས་ཤིག་དུས་ཆུ་གི་རྩ་ལ་འགྲོ། ཨ་ནི་དེ་སོང་ནས་སྤུ་གུ་གཅིག་ཆུ་གི་ནང་ལ་ཟགས་ནས་འོ་སྤུ་གུ་གཅིག་ཤི་ཚར་རེད་ཟེར་ནས་ད་དེ་སྐད་ཆ་དེ་གོ་འདུག་བ། དེ་ནས་དེ་སྐད་ཆ་དེ་གོ་འོ་དུས་ཙམ་པ་ལ་ཨ་ཁྱད་མཚར་བསམ། དེ་ནས་ད་ཁ་སང་བཀྲ་ཤིས་ཀྱི་རོགས་པ་ཅིག་ཡོད་རེད་བ། དེ་གི་མོ་ཊ་བདའ་ས་དེ་ད་ད་ལྟ་དེ་གི་ས་ཆ་དེ་གང་ཏག་ཏག་ཞིག་ཁྱུ་བསྡད་འདུག་བ། དེ་བཀྲ་ཤིས་ཟེར་མཁན་དེ་དོགས་པ་ཟ་འདུག་བ་ད། ཨོ་ད་ཕལ་ཆེར་ཁ་བྲལ་འདྲ་ཞིག་ཡིན་ན་ད་ཁོ་ལ་ཅིག་ཐུག་སོང་། དེ་དེ་ངས་ལ་དེར་བསམ་བློ་ཞིག་བཏང་འོང་དུས་ཁོ་ལ་མི་གཉིས་བཞག་མཁན་ཅིག་ཡོད། དེ་རིང་མོ་ཊ་བཀག་དེ་བཟོ་སོང་། ཁོ་རྒྱ་རེ་རྒྱ་ཡི་ཐལ་ལ་རྒྱ་ཞེ་པོ་ཞིག་བྱས་ཡིན་ཟེར། ད་དེ་འདྲའི་འདྲ་ཞིག་ཁོ་བསམ་བློ་འཁོར། ད་ཁོ་རོགས་པ་དེ་ལ་བསམ་བློ་སྐད་ཚིག་བཏང་ནས་ཨོ་ཡ་བཀྲ་ཤིས་ཀྱི་རོགས་པ་དེ་ལ་ཁྱོད་ཁ་སང་མོ་ཊ་བརྡབ་དུས་ཙམ་པ་ག་འདྲ་འདྲ་བརྡབ་སོང་། ག་རེ་བྱས་སོང་ཟེར་ནས་སྐད་ཆ་ཡག་པོ་ཞིག་དྲིས་ཟེར་བ། ཨ་ནི། ཁོས་ཟེར་འདུག་ཨོ་ཁོ་མོ་ཊ་འདི་འདྲས་བཟོ་ནས་བཏང་ནས་རྒྱ་ཞིག་ཏུ་རྒྱ་ཟ་མཁན་གཉིས་དེ་དེ་ནང་ལ་བཞག་བཞག་ཡོད། ཨ་ནི་དེ་ནས་ཁྱེར་ནས་ཡར་ཡོང་དུས་ཙམ་པ་ལམ་ཁ་ནས་སྤུ་གུ་གཅིག་གིས་ཨ་ནི་ད་ལྟ་གཏེར་སྟོན་སྐྱིད་པོ་གོན་དུས་ངས་སྤུ་གུ་གཅིག་གིས་ཨ་ནི་མོ་ཊ་དོན་བསྡད་ནས་བཀག་སོང་། ཨ་ནི་ཁོ་ཏོག་ཙམ་མིན་ན་སྤུ་གུ་དེ་ལ་མོ་ཊ་རྒྱག་རོགས་བྱས་བསྡད་སོང་། དེ་ནས་ཁོ་རླུང་ལངས་ནས་དེ་བྱས་ནས་སྤུ་གུ་དེ་ལ་ཚོགས་ཐུང་འགྲོ་ཞིག་བཏང་དེ་བྱས་ཡིན། ཨ་ནི་སྤུ་གུ་དེ་ཁོ་བཞག་རོགས་བྱས། ཁོ་འདི་གྲོང་པ་ནང་འགྲོ་དགོས་ཡིན་ཟེར་ལབ་སོང་། དེ་ནས་ཁྱེད་བཞག་མེད་ཟེར་གྱི་ཡོད་ས། ཨ་ནི་ད་དེ་སྤུ་གུ་དེ་འདྲ་མང་པོ་ཅིག་ད་དེ་ཡར་མར་དེ་བ་ཅིག་རྩེད་མོ་རྩེ་མཁན་འདྲ་བོ་དེ་ནང་བཞིན་ཁོ་རང་དེ་མཐོང་བསྡད་ཀྱི་ཡོད་ས་རེད་བ། དེ་འདྲ་སྤུ་གུ་དེ་འདྲ་ད་དེ་འདྲ་འདྲ་ཅིག་གིས་ད་བརྙས་སྐོར་དེ་སོང་ནས་ཁོས་ནང་ནང་ད་འདྲ་གས་བྱུང་མ་སོང་། སྤུ་གུ་དེ་ཁོ་ལ་དཔེ་རྒྱ་རེ་རྒྱ་ནས་དཔེ་ཤི་མ་ཤི་སྡུག་ཅག་དེ་འདྲ་ལབ་སོང་། དེ་ལས་ཚུར་སུ་མ་སོང་ཁོ་ཁོ་མི་ཟེར། ད་དེ་ལམ་ཁ་ཕར་ཅིག་ཁུ་ཅོག་དེ་བ་ཕར་སླེབས་དུས་སོང་ཅིག་བདག་དགོས་ཡ་དུ་ཅན་མེད་མོ་ཊ་དེ་རྡོ་སྒང་ལ་འཁོར་ལོ་དེ་ཁྱེར་དེ་སོང་ནས་ཁོ་ཅི་ནས་དྲན་པ་ཐོར་འགྲོ་ཤག་ད་ཁོ་བསམ་ད་ཨོ་ད་ཏན་ཏན་ང་གཉིས་ཐུག་ཡ་དེ་གཅིག་པ་གཅིག་རྐྱང་རེད་ཤག་ད་ང་དེ་འདྲས་སོང་ནས་ཁ་སང་མོ་ཡར་སྐྱེ་དམན་དེ་སྤུ་གུ་སྐྱེ་ཡ་འདུག་ཟེར་ནས་ཁོ་ད་ཚེ་དོན་ནས་ཡར་ཡོང་དུས་ཙམ་པ་ལམ་ཁ་ནས་སྤུ་གུ་ད་ག་རང་གི་སྤུ་གུ་གཅིག་གིས་བཀག་སོང་། དེ་དུས་སྐྱིད་པོ་གོན་བསྡད་དེ་གི་རྐང་པ་ལ་ཧང་གོ་བ་མེད་འཇོག་འོ་ལ་ད་པི་གོ་ཐུག་དང་དེ་ཚོ་རྩ་བ་ཉིད་ནས་མི་འདུག་སྤུ་གུ་ཆུང་ཆུང་ཆེ་ཤོས་ད་དེ་གི་ལོ་ཟེར་ནས་དེ་གི་ཟེར་གྱི་ཡོད་ས་རེད། ཁོ་རང་གཉིས་ཀྱི་ཚད་རབ་རྒྱ་ཏག་ཏག་ལ་ད་ལོ་11 12ཀྱི་ཚོ་འདྲ་ཅིག་ཡོད་ས་རེད་བ། དེ་ནས་དེ་འདྲ་ཞིག་ཐུག་སོང་། ཁོ་གི་བཞག་ཡིན། ཁོ་གློད་ནས་དེ་སོང་ནས་མོ་ཊ་ནང་གློད་ནས་ཁོ་རང་དེ་གྲོང་སྡེ་དེ་ནང་ལོགས་ལ་ནང་འདུག་ནང་ནང་ལ་ཕར་སྐྱེལ་ཆ་ཚང་སོང་། ཁོ་རང་ནང་ནང་ལ་ཡར་འཛུལ་འགྲོ་སོང་། ཁོ་ནང་བར་དུ་སྐྱེལ་ཡིན། འོ་དེ་ནས་ཁོ་གི་ད་ནང་དོ་སྣང་འདྲ་གས་བྱས་མེད་མ་གཏོགས་ཀྱི་དེ་སྔོན་ལ་མོ་ཊ་བཏང་མཁན་ཅིག་གི་མི་གཉིས་ཁྱོ་ག་ཅིག་འདུག་སྐྱེ་དམན་ཅིག་བཞག་བཞག་ཁོ་བཀག་ཡིན། དེ་ནས་བཞག་མ་སོང་ཟེར་ནས་ཁོ་ལ་དེ་འདྲས་ལབ་སོང་། དེ་ཁྱེད་དོ་སྣང་ཅིག་བྱས་མེད། ད་བྱེད་དུས་ཙམ་པ་དེ་ཁྱོད་རང་རེད་འདུག་བ། འོ་ད་ཏན་ཏན་དེ་ལ་ཡག་རྟགས་ཕྱིན་ནས་མི་འདུག་ད་དེ། ད་ང་གཉིས་སྐད་ཆ་ཞིག་དྲི་ག་འགྲོ་ཤག་འོ་ཟེར་ད་ནི། དེ་ནས་ཁོ་གཉིས་སྐད་ཆ་དྲི་ག་ཕྱིན་རེད་ས། དེ་ད་དེ་གྲོང་སྡེ་དེ་ནང་འགྲོ། གྲོང་སྡེ་འདི་ནང་ལོགས་ལ་ད་སྤུ་གུ་དེ་ཡོད་ས་བ་དེ་ད་ཁོས་ཧ་གོ་གི་ཡོད་རེད་བ་བཀྲ་ཤིས་ཀྱིས། དེ་ནས་ཡར་གྲོང་པ་དེ་ནང་འགྲོ། ད་ལྟ་གྲོང་སྡེ་འདི་ནང་ལོགས་འཛུལ་བྱས་གྲོང་པ་གྲོང་གར་ས་འདི་ནང་མི་དེ་གི་སྒོ་རྡུང་ཡིན་ཟེར་བ་ཁོ་གཉིས་ཀྱིས། སྒོ་རྡུང་ཨ་ནི་དེ་སོང་ནས་ཨ་ནི་ཁྱོད་རང་ཚོ་སྤུ་གུ་དེ་ག་ཡོད། དགོངས་དག་སྤུ་གུ་དེ་ག་ཡོད་ཟེར་ནས། དེ་སོ་ཡི་ས་ར་ནི་པཱ་ལགས་དེ་ས་ར་སྒོ་ཕྱེ་ངེ། ཅི་པཱ་ལགས་དེ་སྤུ་གུ་ག་ཡོད་ཟེར་དུས་ཅི་པའི་ཧེ་ར་ཞིག་ཐོམ། ཅིག་དེ་དེ་སོ་ཁྱོད་གཉིས་ག་རེ་བཤད་ཀྱི་ཡིན་ཟེར་ལབ་ཡོད་ས་ར་བ་ནི། ཨ་ནི་ཁྱོད་རང་ཚོ་སྤུ་གུ་དེ་ག་ཡོད་ཟེར། ཁོང་ཚོ་སྤུ་གུ་དེ་ཁ་སང་ཁོ་མོ་ཊ་བཏང་བསྡད་ཕྱིན་ནས་ནང་ལ་མ་གཏོགས་སྐྱེལ་ཡིན། དེ་ཟེར་ཟེར། དེ་ནས་ཨ་མ་དེ་དེ་འདྲའི་འདྲ་ཞིག་ཚར་ལ་ཧ་ར་སང་ཨ་མ་དེ་མ་ཕྱི་ལོགས་མ་དོན་སླེབས་ཟེར། དེ་ནས་ཨ་མ་དེ་དུ་ཁོ་གཉིས་ཀྱིས་དེ་ནས་སྤུ་གུ་ག་བ་འདུག་སྤུ་གུ་ག་འདྲས་ཐུག་སོང་ཟེར་ལབ་དུས། དེ་ནས་སྤུ་གུ་དེ་ནས་ང་གཉིས་ཉི་མ་ཁ་ཤས་ཤིག་ངས་འདི་འདྲས་བྱས་ནས་མི་གི་ནས་ཁྱེར་ཡོང་པ་ཡིན། ཆུ་རྩ་དེ་ནས་དེ་ནས་ལས་ཨ་ནི་ཁོ་ཡི་དེ་ནས་ཁོ་ནང་འདི་ཡིན་ཟེར་བསྟན་སོང་། ཁོ་འདི་ནང་འདི་ལ་སྐྱེས་སོང་། ད་ག་རང་ནང་འཛུལ་སོང་། ཁོ་ཐང་ཐང་འདིར་ཁོ་འདི་འདྲ་བྱས་ནས་ལབ་ཡིན་ཟེར་བ་ད་བཀྲ་ཤིས་ཀྱིས། དེ་ནས་པཱ་ལགས་ཨ་མ་ལགས་ཀྱིས་ནས་སྙིང་རྗེ་ད་ངུ་ནས་ད་ཁྱེད་རང་གཉིས་ལ་ དེ་འདྲས་སོ་བཤད་ནས་དེ་སོ་དམ་སོ་ཁའི་སྤུ་གུ་གྲོངས་ནས་ཞེ་དྲག་འགྲོ་ཡོད་མ་རེད། སྤུ་གུ་གྲོངས་རེད། སྤུ་གུ་ཕ་གིའི་ཆུ་གི་རྩ་ལ་ཁོ་ཚོ་སྤུ་གུ་དེ་ཚོ་རྩེད་མོ་རྩེ་ག་འགྲོ་ཆུ་གི་ནང་ལ་ཟག་བྱས་སྤུ་གུ་གྲོངས་ཚར་རེད། བྱས་ཙང་ད་ཁྱེད་རང་གཉིས་ཀྱིས་འདི་འདྲ་ཁྱེར་ཡོང་ཟེར་ཡ་དེ་ད་ངའི་སྤུ་གུ་ད་ག་འདྲ་ན་ཆེ་ཡིན་ན་ད་ཅིག་སེམས་གདུང་འདྲ་ཟེར་ག་རེ་ཟེར་བ་ད་ཅིག་སེམས་པ་ར་དེ་འཁྱམས་ནས་ད་ལྟ་འགྲོ་བསྡད་ཀྱི་ཡོད་ས་རེད་ད། དེ་བཞིན་འོ་ད་དགོངས་དག་ད་དངོས་གནས་ང་གཉིས་ནས་དེ་འདྲས་ཡིན་པ་ཧ་གོ་མ་སོང་། ཡིན་ནའི་ད་ཅིག་གི་ག་རེ་ཡིན་ན་མེད་ན། ད་དེ་སྤུ་གུ་དེ་སྙིང་རྗེ་ད་ཡར་མར་ཅིག་འགྲོ་བསྡད་ཀྱི་ཡོད་ས་རེད་ཟེར། དེ་ཟེར་ད་ཁོ་རང་གཉིས་ཞེད་འདུག་བ། དེ་ནས་ཡར་ཡོང་། ད་གྲོང་པ་དེ་ནས་ཡར་ཡོང་བྱས་ཨ་ནི། ད་དེ་གཡས་གཡོན་གྱི་དགོན་པ་ལ་ད་དེ་ཅིག་ཡོད་རེད་ཟེར། བླ་མ་རྩ་ཆེན་པོ་ཅིག་ཡོད་ས་རེད། ད་བླ་མ་སུ་འདྲ་ཞིག་ཡིན་ན་གང་ལྟར་བླ་མ་དེ་སར་ཕྱིན་ནས་དེ་ནས་མོ་ལུང་ཞུས་བྱས་དེ་སོང་ནས་དེ་ནས་བླ་མ་དེ་གིས་ཁོ་རང་གཉིས་ལ་ཡ་ཅིག་རི་ཁྲོད་བྱེད་ཡ་འདྲ་བོ་དེ་འདྲ་ཁ་ཤས་ཤིག་བག་ཡིན་ས་རེད་བ། བླ་མ་དེ་གིས་འོ་ད་ཁྱེད་རང་གཉིས་ཀྱིས་འདི་ཞལ་འདེབས་བྱེད་དགོས་འདི་རི་ཁྲོད་བྱེད་དགོས་ཡ་དང་འདི་ཚོ་ཚང་མ་ཨ་ནི་སོ་སོ་སོ་ད་ག་བར་ཕུལ་གི་ཡིན་ན་དགོན་པ་ཅིག་གཅིག་གཉིས་ཅིག་ལ་ཡར་ཕུལ་ཤོག་ཨ་ནི་དེ་བྱས་ནས་ད་རི་ཁྲོད་དེ་བྱེད་ཤོག་དེ་ཨ་ནི་གལ་ཆེ་གི་མ་རེད་ཟེར་གི་འདུག་ས། དེ་ནས་ཁོ་གཉིས་བླ་མས་གསུངས་པ་ནང་བཞིན་བྱས་ཨ་ནི་དགོན་པ་ཁག་གཉིས་ལ་ཡ་བླ་མས་མོ་ལུང་གསུང་དག་ཞུས་བཞག་གི་ཞལ་འདེབས་ག་རེ་ཅིག་བག་ཡོད་ན་རི་ཁྲོད་བྱེད་དགོས་ཡ་དེ་ཚོ་ཚང་མ་ཨ་ནི་ཞལ་རས་བསྒྲིགས། ཚང་མ་བྱས་ཡིན་ཟེར་གི་འདུག་ས། དེ་ནས་སོན་ཏེ་ཅིག་ཡར་མར་དར་རྩེ་མདོ་མར་འགྲོ་ན་འདྲ་ཡར་འགྲོ་ན་འདྲ། ཅིག་མི་ཚེ་གི་ཅིག་ཞེད་སྣང་ལངས་ཡ་དང་དེ་འདྲས་གང་ཡང་མི་འདུག་ཟེར་གི་འདུག་ཟེར། ཡིན་ནའི་ད་དེ་ཆུ་གི་རྩ་དུ་བ་ཅིག་སླེབས་ཡོང་དུས་ཙམ་པ་ཉིད་ཀྱི་རང་བཞིན་གྱི་སྤུ་གུ་དེ་སེམས་པ་ནང་ལ་འཁོར་ཡོང་གི་འདུག་ཟེར་གི་ཟེར། ཡིན་ནའི་ད་སེམས་པ་ནང་ལ་འཁོར་ན་ཡང་སྤུ་གུ་དེ་གི་ཅིག་གིས་བཀག་ནས་དེ་འདྲས་མཐོང་བསྡད་འདྲ་བོ་དང་དེ་ནས་སུས་ནས་རྩ་བ་ཉིད་ནས་མཐོང་རྒྱུ་མེད་མཁན་ཆགས་སོང་། དེ་ནས་དེ་སླེབས་དུས་ཙམ་པ་སྙིང་རྗེ་ར་དྲན་གི་འདུག་ཟེར་གི་འདུག་ཟེར། འོ་དེ་འདྲས་བྱས་ནས། དེ་ནས་སུས་དེ་རྩ་བ་ཉིད་ནས་མཐོང་ཡ་མེད་མཁན་ཆགས་སོང་ཟེར་གི་འདུག་ཟེར། འོ་དེ་འདྲས་ཟེར། ད་ག་ནི་སྒྲུང་2016ལོ་ལ་བྱུང་བཞག་རྒྱུ་ཅིག་རེད་ཤག་ཨ་ནི་ང་ལ་ནི་སྒྲུང་དེ་གསར་པ་རེད་དེ་ཤག་ཨ་ནི་གོ་མེད་མཁན་ཡོད་ན་སྙན་པོ་ཡོད་ཀྱི་རེད། ཨ་ནི་གོ་ཡོད་མཁན་ཡིན་ན་ནི་ཡང་བཤད་ཡང་བཤད་ཀྱི་བཟོ་འདྲ་བོ་ཆགས་འགྲོ་གི་རེད་བ། ལགས་སོ། འོ་སྒྲུང་དེ་དེ་འདྲས་རེད་ཤག་སྒྲུང་དེ་རྫོགས་སོང་། ལགས་སོ། ཨ་ནི་སྙན་པོ་ཡོད་པའི་རེ་བ་ཡོད། ཐུགས་རྗེ་ཆེ།